དགའ་སྤྲོའི་ཕོ་ཉ་གཟའ་མཇུག་སྐྱིད་པོ། གཟིགས་མོ་ལྷན་རྒྱས་སྐུ་ཁམས་བཟང་། དུས་ལྟར་ཁམས་པའི་དགའ་ཚལ་གྱི་གཟའ་མཇུག་ཆེད་སྒྲིག་ལེ་ཚན་དགའ་སྤྲོའི་ཕོ་ཉ་ལ་གཟིགས་པར་དགའ་བསུ་ཞུ། ང་དབང་ཆེན་ལྷ་མོ་ཡིན། ད་འཕྲིན་སྦྱོར་གསར་པ་ཧ་ཅང་དར་ཁྱབ་ཆེ་བའི་དུས་རབས་འདིའི་ནང་ལ། གལ་སྲིད་ང་ཚོས་གི་འཕྲིན་སྦྱོར་གསར་པའི་གི་སྟེགས་བུ་འདི་ཚོ་བེད་སྤྱོད་ཡག་པོ་བྱེད་ཐུབ་སོང་ན། རང་གཞན་གཉིས་ལ་ཕན་ཐོགས་ཡོད་པའི་བྱ་བ་མང་པོ་ཅིག་སྒྲུབ་ཐུབ་འདུག་ན་ནིང་ད་ལོ་ང་ཚོའི་བོད་ཀྱི་གཞས་པ་གཞས་མ་སྐོར་ཞིག་ཡང་ད་འཕྲིན་སྦྱོར་གསར་པའི་གི་སྟེགས་བུ་འདིའི་ཐོག་ནས་འཚར་ལོངས་བྱུང་དང་བྱུང་བཞིན་འདུག་ལ། སྐད་གྲགས་ཡང་འགྲོ་དང་འགྲོ་བཞིན་པ་རེད། དེས་ན་དེ་རིང་ང་ཚོའི་དགའ་སྤྲོའི་ཕོ་ཉའི་གི་ལེ་ཚན་ནང་གདན་འདྲེན་བྱས་པའི་སྐུ་མགྲོན་འདི་འདྲ་ཞིག་ན་ཡང་། ང་ཚོའི་འཕྲིན་སྦྱོར་གསར་པའི་གི་ཐོག་ནས་རང་གི་འཇོན་ཐང་ལ་བརྟེན་ནས་གླུ་དབྱངས་ལེན། ད་ལྟ་སྐད་གྲགས་འགྲོ་དང་འགྲོ་བཞིན་པའི་བོད་ཀྱི་ན་གཞོན་གླུ་མ་ཅིག་ཡིན། དེས་ན་མོ་སུ་ཡིན་གྱི་རེད་ཟེར་ན། ཐོག་མ་ང་ཚོས་མཉམ་དུ་རྒྱུས་ལོན་ཅིག་བྱེད། དུམ་བུ་ཡུལ་ན་དང་མདོག་གང་འཆར་བའི། སེམས་ཀྱི་མཚོ་ཆེན་ཁྲི་ཤོར་རྒྱལ་མོ། སེམས་ཡ་ཆུང་གཅིག་ན་སྒྲུང་ཟིག་ཡོད། སྒྲུང་རྒན་གྱི་རྨི་ལམ་ཨ་ཕའི་ལྷ། དྲིན་ཨ་ཕའི་ལྷ་པའི་ལྷ་སྒྲུང་འདི། ཚེ་བསྐལ་བ་སྟོང་ལ་བརྗེད་མེད་ལ་ཡོད། ནམ་མཁའི་སྤྲིན་པ་དཀར་པོ་ལ་ནི་སེར་པོ་རླུང་གིས་ཁྱེར་སོང་། རྟེན་འབྲེལ་ལ་ནི་དྲན་པའི་ཆེ་ཤོས་ཡུན་འགྲོ་བསམ་པ་མ་བྱུང་། དྲིན་ལ་བཀུར་བའི་སྙིང་སྟོབས་ཁྱེད་ཀྱི་པང་ལ་ས་ནས། ལོ་དཀར་ཡག་གི་མེ་ཏོག་ཁྱེད་ཀྱི་པང་ནས་བཞད་བྱུང་། རེད། གྲོགས་པོ་རྣམ་པ། ད་དེ་རིང་ང་ཚོས་གདན་འདྲེན་བྱས་པའི་སྐུ་མགྲོན་འདི་འདྲ་ཅིག་ནི་ཁམས་སྐྱིད་མཚོ་ལགས་རེད། ཁམས་སྐྱིད་མཚོ། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། དགའ་སྤྲོའི་ཕོ་ཉ་ནང་ཕེབས་པ་དགའ་བསུ་ཡོད་གོ། བཀའ་དྲིན་ཆེ། ཨ་ནི་ཐོག་མ་ང་ཚོའི་བརྙན་འཕྲིན་ཐོག་གི་གྲོགས་པོ་ཚོ་ལ་འཚམས་འདྲི་ཅིག་ཞུ་རོགས་གྱིས། ལགས་སོ། ལྟད་མོ་བ་ལྷན་རྒྱས་ཁམས་བཟང་། ང་ནི་ཁམས་བྱང་སྟོད་ཉི་མ་རྫ་ཆུ་ཁ་ནས་འཚར་ལོངས་བྱུང་བའི་གླུ་མ་ཁམས་སྐྱིད་མཚོ་ཡིན། ལགས་སོ་ལགས་སོ། རེད། ད་ང་ཚོའི་གཟིགས་མཁན་གྲོགས་པོ་མང་པོ་ཞིག་གིས་ཁྱོད་རང་གི་གླུ་ཉན་མྱོང་ཡོད་རྒྱུ་རེད། ཡིན་ན་ཡང་ད་ཁ་རྩང་ངས་འོ་གོ་ཐོས་ལ། ཁམས་སྐྱིད་མཚོ་ག་ནས་ཡིན་ས་གི་གི་ཟེར་ལེ། རྫ་ཆུ་ཁ་ནས་རེད་ཟེར། རྫ་ཆུ་ཁ་ག་ནས་རེད། རྫ་ཆུ་ཁ་ཨ་རིག་རྫ། ཨ་རིག་རྫ། ལགས་སོ་ལགས་སོ་ལགས་སོ། རེད། ད་ཁྱོད་རང་འདྲ་ཅིག་ཡིན་ན་ངོ་མ་ད་ལྟ་འཕྲིན་སྦྱོར་གསར་པའི་གི་སྟེགས་བུ་འདི་ཚང་ལ་བརྟེན་ནས། རང་གི་ནུས་པ་ལ་བརྟེན་ནས་ད་འདི་འདྲའི་སྐད་གྲགས་འགྲོ་དང་འགྲོ་བཞིན་པའི་གི་ན་གཞོན་གླུ་མ་ཅིག་རེད། ཨ་ནི་ཁྱོད་རང་ཆུང་ཆུང་གོང་ནས་གླུ་ལེན་དེ་འདྲའི་སྦྱོང་མྱོང་ལེ་རེད་དང་། གླུ་ལེན་རྒྱུ་ལ་དགའ་མཁན་གི་དེ་འདྲའི་བུ་མོ་ཅིག་ལེ་རེད། ད་ང་ཡིན་ན་ཅིག་ཆུང་དུས་གི་ཅིག་གླུ་ལེན་རྒྱུ་དེ་དགའ་ཕྱོགས་ཡོད་ནི་ཟེར། ལགས་སོ། ཅིག་ཆེད་སྦྱོང་འདྲ་དེ་མོ་ཡེ་མ་མྱོང་། ཨོ། དེ་གི་ད་2022ལོ་ཟིག་གི་འགོ་བཟུང་ཡི་འདི་ཐད་གཏོང་འདི་ལམ་མ་ཞུགས་ཟེར་གོ་ནི་རེད་མོ། ཨོ། 82ལོ། འདི་མོ་འགྲན་བསྡུར་ཟིག་ཡོད་གི། ཨོ། དེ་གི་དེའི་ཐོག་རང་ཅིག་ཚོད་ལྟ་གི་ཚུལ་དུ་དེའི་ཐོག་ཞུགས་ནས། ལགས་སོ། དེའི་རྒྱབ་ནས་ཅིག་མྱི་མང་ཟིག་གི་ཅིག་ངོ་འདྲ་ཤེས་ཟེར་གོ་ན། དེ་གི་དགེ་རྒན་མང་ཟིག་གི་འོ་ད་ཁྱོད་སྐད་གི་གདངས་ཡིན་ན་ཅིག་ཡག་གི་བཟང་གི་ཤུགས་ཟིག་བརྒྱབ་ན་ཟེར། ལགས་སོ། དེ་གི་ད་དེའི་གཞུག་ནས་འདི་ཐད་གཏོང་འདི་ལམ་མ་དངོས་སུ་ཞུགས་བཏང་ནས། ལགས་སོ། 2022ལོ་ནས། ད་ལོ་གཉིས་ཟིག་ཕལ་ཆེར། ད་ལོ་གཉིས་ཕལ་ཆེར། ལགས་སོ། དེ་གི་ད་ཁ་ནས་ད་འདི་དེ་ཆི་ཟེར་ནི་ཐད་གཏོང་ཡི་དགོས་ན་ཡང་ཅིག་མ་ལག་འདྲ་དེ་ཆ་མང་བ་ཟིག་དགོས་མོ། ཨོ། དེ་གི་ཁྲིན་ཏུའུ་ཡོང་ཡི་དེ་ཅིག་ཤེས་ས་ཡག་ས་ཆ་གི་སྒོར་མོ་ཟིག་གཡར་རེ་དེ་གི་དེ་མ་ལག་དེ་ཉོས་ནས། ཨོ། ཡོ་ཡོ། གོང་ཆེ་གི་རེད་ད་དེ་ཚོ། གོང་ཆེ་གི། ཨོ། དེ་ཚོ་ཉོ་ད། འཕྲུལ་ཆས་དེ་ཚོ་ར། རེད། ཐད་གཏོང་བཟོ་རྒྱུ་གི། རེད། ད་ང་ཁྱིམ་ཚང་ཕལ་བ་ནས་ཅིག་དེ་གི་འབྲོག་པ་རེད་མོ། ལགས་སོ། དེ་ཡིན་དུས་ད་དེ་ཆ་ཉོ་དགོས་ན་ཡང་ཅིག་དཔལ་འབྱོར་ཐད་ནས་ཡིན་ན་ཡང་ཅིག་དཀའ་ལས་ཆེ་གི། ལགས་སོ་ལགས་སོ། ད་ཡིན་དུས་དེ་གི་ད་ཡག་ས་ཆེ་ག་ཅིག་སྒོར་མོ་ཟིག་གཡར་རེ་དེ་གི་དེ་ཉོ་ནས་ཡོང་ནས། ལགས་སོ། དེ་ཉོ་ད་ཡར་འགྲོ་ནས་ཐད་གཏོང་བཟོ་རྒྱུ་རེད། དེ་གི་ད་ཐད་གཏོང་འགོ་དངོས་སུ་བཙུགས་གི་དེ་གི་དེ་མིན་དེ་གི་མྱི་མང་ཟིག་གི་དགའ་བསུ་ཐོབ། ད་འདི་ཐོན་ཐལ་ཟེར་གོ་ནི་རེད་མོ། ཁྱོད་རང་གཅིག་ནས་དགའ་ཤོས་ཡོད། གཉིས་ནས་ད་དེ་འདྲའི་འགྲན་བསྡུར་ཅིག་ནང་ཤོག་དགེ་རྒན་ཚང་མས་གི་ད་ཁྱོད་རང་ལ་བསྟོད་ར་བཟོ་རྒྱུ་རེད། ཁྱོད་རང་ལ་ཡང་ཡིད་ཆེས་ཅིག་སླེབས་ཡོང་རྒྱུ་རེད་བ། དེ་རེད། ད་དེ་འདྲའི་བྱས་ནས་ཨ་ནི་ད་ཐད་གཏོང་ཟེར་རྒྱུ་གི་སྟེགས་བུ་འདི་ཚོ་ཡིན་ན་ངོ་མ་བེད་སྤྱོད་ཡག་པོ་བྱེད་ཐུབ་ན། སྟེགས་བུ་འདི་ཚོ་དཔེ་མ་སྲིད་པ་ཡག་པོ་རེད་གི་རེད། དེ་རེད། ལགས་སོ་ལགས་སོ། ད་ང་རང་འདྲ་ཅིག་ཡིན་ན་ཡང་ཐོག་མ་དེ་འདར་དབྱངས་ཀྱི་ཐོག་ནས་ཁྱོད་ཀྱི་སྒྲུང་ཞིག་ཡོད་ཟེར་རེད། རེད་རེད་རེད། ཨོ་ཡ། ད་དེའི་གླུ་དབྱངས་དེ་དཔེ་མ་སྲིད་པ་དར་ཁྱབ་ཆེན་པོ་འགྲོ་བཞིན་གི། ཨ་ནི་དེ་གླུ་དེ་དང་པོ་ཉན་ནས་ད་བུ་མོ་ཨ་འདྲའི་ཁམས་སྐྱིད་མཚོ་ཟེར་གྱི་ཅིག་གི་ཟེར་ནས་གཞན་ནས་ངོ་ཤེས་ལེ་རེད། ལགས་སོ་ལགས་སོ། རེད་རེད་རེད། དེ་གི་ད་མྱི་མང་ཟིག་གི་ཕལ་ཆེར་འདི་སྒྲུང་ཟིག་ཡོད་ཟེར་རྒྱུ་དེ་གླུ་དེ་ཉན་ནས་ ཡང་མང་ཟིག་གི་ངོ་ཤེས་རྒྱུ་རེད། ལགས་སེ། ངོ་མ་ལས་ནོ་རྒན་ནོར་བ་རེད། ལགས་སེ་ལགས་སེ། སྒྲུང་བཤད་ཟེར་རྒྱུ་འདི་ཟེར་ལེ། རེད། ལགས་སེ། དེ་གི་འདར་དབྱངས་ཐོག་ན་འདི་ཞི་ལུ་ཟིག་སློབ་མ་ཟིག་རེད། མཚོ་སྔོན་ནས་དོན་གྲུབ་ཚེ་རིང་ཟེར་ཞི་ལུ་ཟིག་ཡ། དེ་ཁུར་གི་བླངས་གི་དེ་གི་ང་ཧ་ར་དེ་འབྲོག་གི་བླངས་ཟེར་གོ་ནི་རུང་། རེད་རེད། དེ་མི་དེ་གི་ཚང་མས་ཅིག་ བསམ་ཡུལ་ལས་འདས་པར་ཅིག་དགའ་བསུ་ཐོབ་དེ་རེད། དེ་ཟིག་རེད། ལགས་སེ་ལགས་སེ་ལགས་སེ་ལགས་སེ། ཡ་ད་དེ་རིང་ང་ཚོའི་བརྙན་འཕྲིན་འདི་གི་གྲོགས་པོ་ཚོ་ལ་ཅིག་སྒྲུང་ཞིག་ཡེ་ཟེར་གྱི་གླུ་དེ་ཅིག་ལེན་ན། ལགས་སོ་ལགས་སོ། ཡ་ད་ཐང་ཐང་སུ་ལེན་ག་ཨོ། ཡ། སེམས་ཡ་ཆུང་ཅིག་ན་སྒྲུང་ཟིག་ཡོད། སྒྲུང་གན་ཅིག་མ་ལ་ཨ་ཕས་ལབ། དྲིན་ཨ་ཕས་ལབ་པའི་ལྷ་སྒྲུང་འདི། ཚེ་བསྐལ་བ་སྟོང་ལ་བརྗེད་མེད་ཡིན། ལགས་སེ་ལགས་སེ་ལགས་སེ། ཏག་ཏག་རེད་ད། ཁྱོད་རང་དང་པོ་མི་མང་པོ་གཅིག་གིས་ངོ་ཤེས་ཟེར་གི་གླུ་དབྱངས་དེ་འདྲ་ཞིག་ནི་འདི་རེད། ཨ་ནི། ད་ཁྱོད་རང་དྲ་ཐོག་ནས་སྐད་གྲགས་སོང་ཚར་རྗེས་ང་ཚོས་ཁྱོད་རང་ངོ་ཤེས་ནས་ང་ཚོས་ད་ད་ལོ་ཞི་ལིའི་ལོ་གསར་ཟེར་བའི་གླུ་ཚོགས་ཐོག་ལ་ཁྱོད་རང་གདན་འདྲེན་ཞུས། ཨ་ནི་དེའི་ཐོག་ནས་ཁྱོད་རང་གི་ཟླ་དགུའི་སྒོ་གི་དྲན་གདུང་ཟེར་བའི་གླུ་དབྱངས་དེ་ལེན་ཟེར་རེད། རེད་རེད་རེད། ད་འདི་གླུ་དབྱངས་དེ་འདྲ་ཅིག་ནི་ཁྱོད་རང་གི་མི་ཚེ་འདིའི་ནང་གི་གླུ་དབྱངས་ཐོག་མ་རེད་ཟེར་ན་ཆོག་ལེ་རེད། ཆོག་ནི་རེད། ཆོག་ནི་རེད། ད་ཁྱེད་བརྩམས་ཆོས་ཆི་ཟེར་ནི་རེད། ཐོག་མ་མ་བོ་རེད། ལགས་སེ་ལགས་སེ་ལགས་སེ། འདི་གི་ཚིག་དང་གདངས་བྲིས་མ། ཚིག་ཡིན་ན་དེ་གི་ཕ་ཡུལ་རྫ་ཆུ་ཁ་གི་ཡིག་གཟུགས་རྩོམ་པ་པོ་འཇུ་ཐུབ་བསྟན་བཀྲ་ཤིས་རེད། ད་དབྱངས་ཡིན་ན་ངའི་དགེ་རྒན་བསྟན་འཛིན་རེད། རྫོགས་ཆེན་བསྟན་འཛིན། ལགས་སེ། རྫོགས་ཆེན་བསྟན་འཛིན། ལགས་སེ་ལགས་སེ་ལགས་སེ། ད་ཟླ་དགུའི་སྒོ་གི་དྲན་གདུང་ཟེར་གྱི་གླུ་དབྱངས་འདི་འདྲ་ཅིག་ཡིན་ན་ཐེངས་དང་པོ་ང་ཚོའི་ཞི་ལིའི་ལོ་གསར་ཟེར་བའི་གླུ་ཚོགས་ཐོག་ནས་ལེན། ཨ་ནི་རྗེས་མ་དྲ་ཐོག་ནས་ཡིན་ན་ཡང་ཚང་མས་གི་དགའ་བསུ་ཆེན་པོ་ཐོབ་བཞིན་གི་རེད། རེད་རེད་རེད། ལགས་སེ། ད་གླུ་དབྱངས་འདི་ཡིན་ན་ཅིག་ཆེས་ཐོག་མ་གི་བརྩམས་ཆོས་རེད། དེ་འདི་དགེ་རྒན་བསྟན་འཛིན་གི་ཡིན་ན་ཁོང་གི་ཡང་ཅིག་དཀའ་ལས་མང་བོ་བརྒྱབ་ཟེར་གོ་ནི་རེད། ལགས་སེ། ད་ཁོང་གི་དཀའ་ལས་དེ་མོ་བརྒྱབ་མེད་ན་ངའི་དེ་མོ་བརྩམས་ཆོས་ཡག་ཟིག་ཡོང་རྒྱུ་མ་རེད། གཙོ་བོ་ཁྱོད་རང་ལེན་ཡག་ལས་ལ་རེད་ཅེ། བསྟན་འཛིན་ཕལ་ཆེར་སྤྲོ་ལོ་ཤེས། ལགས་སེ་ལགས་སེ། མཚམས་འདི་ནས་ང་ཚོས་མཉམ་དུ་ཟླ་དགུའི་སྒོ་གི་དྲན་གདུང་ཟེར་བའི་གླུ་དབྱངས་འདི་ལ་ཅིག་ཉན་རྒྱུ་ཡིན། ནམ་མཁའི་འཇའ་མོ་ཞིག་སོང་། སྤྲིན་པ་མཁའ་ནས་དྭངས་སོང་། ཕྱིར་དུ་ཟླ་བ་དཀར་པོ་སྒེའུ་ཁུང་ནང་ནས་ཤར་བྱུང་། ཕྱིར་དུ་ཟླ་བ་དཀར་པོ་སྒེའུ་ཁུང་ནང་ནས་ཤར་དུས། ཨོ། ང་ཡི་མིག་གི་མཐའ་ལ། དྲན་པའི་མཆི་མ་འཁོར་བྱུང་། དྲན་པའི་མཆི་མ་འཁོར་བྱུང་། སེམས་ཀྱི་བྱམས་པ། སྦྱར་བའི་སྨོན་ལམ་ལྟར་ཡང་ཡིད་ཀྱི་དྲན་པ། ཁྱོད་ཆུ་རེ་ཞིག་ཞིག་ལོང་བའི་འཁོར་ཕྱོགས་ཡིན་དུས། དྲན་པའི་རླབས་ཕྲེང་གཡོ་བ་ས་ཐག་རིང་ནས་ཡིན་དུས། ཆུ་བོ་ཤང་ཤང་ཞིག་ལ་དྲན་པའི་ཡུལ་ལྗོངས་བསྐུར་ཡོད། ཨོ། དྲན་པའི་ཡུལ་ལྗོངས་ནང་ལ། ང་གི་ཚེ་སྲོག་བྲིས་ཡོད། དྲན་པའི་ལྗོངས་བསྐུར་ཡོད། སྙིང་གི་བྱམས་པ། བརྩེ་བའི་ཞག་གི་ཀློང་དང་ཡིད་ཀྱི་དྲན་པ། ཨོ། དྲན་པའི་ཡུལ་ལྗོངས་ནང་ལ། ང་གི་ཚེ་སྲོག་བྲིས་ཡོད། དྲན་པའི་ལྗོངས་བསྐུར་ཡོད། སྙིང་གི་བྱམས་པ། བརྩེ་བའི་ཞག་གི་ཀློང་དང་ཡིད་ཀྱི་དྲན་པ། རེད། ད་ད་ལྟ་ང་ཚོས་ཉན་ཟིན་པའི་ཟླ་གི་གུ་གི་དྲན་གདུང་ཟེར་བའི་གླུ་དབྱངས་འདི་གི་གདངས་རྩོམ་པ་པོ་འདྲ་བྱས་ན་ང་ཚོའི་རྫོགས་ཆེན་བསྟན་འཛིན་ལགས་རེད། ཨ་ནི་ད་ལྟ་རྫོགས་ཆེན་བསྟན་འཛིན་ཡང་ང་ཚོའི་གི་ཁ་བརྡ་བཟོ་ས་ལ་ཕེབས་འོང་ཚར་ལེ་རེད། དགའ་བསུ་ཞུ། ཡ་ཡ་ཡ། ལགས་སེ་ལགས་སེ། ཨ་ནི་ད་ད་ལྟ་འདྲ་བྱས་ན་མཁའ་སྐྱིད་མཚོ་འདྲ་བྱས་ན་ཁྱོད་ཀྱི་སློབ་མ་རེད། ཨ་ནི་ཁྱོད་གཉིས་དང་པོ་ཅི་འདྲ་བཟོ་ངོ་ཤེས་སོང་ཟེར་རེད། ངེད་གཉིས་ཐེངས་དང་པོ་དྲ་ལམ་ནས་ངོ་ཤེས་ཟེར། དྲ་ལམ་ནས། ཐད་གཏོང་བཟོ་ས་ཅིག་ནས་མོ་ཐོག་མ་གླུ་ལེན་འདུག་ཟེར་ག། ལགས་སེ། དེ་ནས་ང་གི་དེ་ཅིག་དེ་ཟིན་ཡང་ད་མོ་སྐད་གི་གདངས་འདུག་ཟེར་གི་རེད་ལ། ལགས་སེ། ཧ་ལས་པ་གི་ཡག་མོ་ཅིག་འགི་སོང་སོང་ངས། ལགས་སེ། དེ་ནས་དེ་རྒྱ་ངེད་གཉིས་ཀྱི་ཕན་ཚུན་འབྲེལ་བ་འདྲ་ཞིག་བཟོས་ནས་ངེད་གཉིས་འབྲེལ་བ་རེད་སོང་། ལགས་སེ། དེ་ནས་ང་གི་ཅིག་ད་ང་རིག་གི་ཤེས་ཚོད་འདྲ་ཟེར་གི་ར། ཐང་ཆེན་ལ་མོ་ཅིག་བརྫིས་ཏེ་གླུ་ལེན་སྟངས་སྐོར་ནས་ཚོ་མོ་ཅིག་བཤད། ད་དེ་འདྲའི་ཞིག་བཟོས་ནས་དེ་ནས་རྒྱ་རང་ག་ལེ་ག་ལེ་བཟོ་ངེད་གཉིས། དེ་ནས་དགེ་སློབ་ཀྱི་འབྲེལ་བ་དེ་འདྲ་ཆགས་སོང་། ལགས་སེ་ལགས་སེ། ཨ་ནི་ད་ལྟ་ཟླ་གི་གུ་གི་དྲན་གདུང་ཟེར་གྱི་གླུ་དབྱངས་དེ་འདྲ་བྱས་ནས་ཆེད་དུ་མོ་ལ་བརྩམས་ཟེར། ལགས་སེ། ད་དེ་གླུ་དེ་ཐོག་མ་སྔོན་ད་ཡིན་ན་མོ་ལ་ཁོང་ཆུ་ཚོ་མོ་རི་ལ། ཐོག་མ་ངེད་གཉིས་ཤེས་གླུ་གསུམ་བཞི་ཅིག་རེད་ཡ། ལས་ཟིན་ཡིན། གསུམ་བཞི་ཟིག་ལས་ཡོད་ཟེར་རེད། གསུམ་བཞི་ཟིག་ལས། དེ་ནས་སྐད་གི་འཕྲོད་བཞིན་ཟེར་གི་རེད་ལ། ལགས་སེ། མོ་གི་དེ་འགུལ་སྟངས་དང་ཐང་ཆད་ཤོག་ནས། འཕྲོད་བཞིན་འདྲ་བོ་དེ་ཤོག་ནས་བསམ་བློ་གཏོང་དུས་ཟླ་བོ་གི་དྲན་གདུང་ཟེར་གྱི་དེ་མོ་ལ་ཅིག་ལས་ཡ་ཀ་ཟིན་ཡང་ད་ལྟ་མོ་གྲོགས་མོ་འཕྲོད་སང་གི་ཟེར་མོ། ཡ་ཡ། འདི་མོ་ལ་ན་ཆོག་གི་འདི་འཕྲོད་སང་གི་ཟེར། ཡ་ཡ་ཡ། ཞི་ལིའི་ལོ་གསར་བསུ་བའི་གླུ་ཚོགས་ནང་ལ་མོ་གི་ལེན་ཟེར། ད་ལྟ་དྲ་ཐོག་ནས་ཡང་དཔེ་མ་སྲིད་པ་དགའ་བསུ་ཆེན་པོ་ཐོབ་བཞིན་གི་རེད། རེད། ལགས་སེ་ལགས་སེ་ལགས་སེ། ཨ་ནི་ད་དུས་རྒྱུན་འདྲ་བྱས་ནས་ཁྱོད་རང་གི་ཐད་གཏོང་བཟོ་རྒྱུ་འདྲ་བྱས་ནས་ཉི་མ་རྟག་པར་ཉིན་རེ་ཉིན་རེ་ཉིན་རེ་བྱས་ནས་ཆད་མི་ཉན་ནས་ད་གཏོང་འདུག་གི་རྒྱུ་ར། རེད་རེད་རེད། ངེད་ཚང་གི་ལས་ཀ་ལས་རྒྱུ་དང་གཅིག་པ་ཡིན་ས་རེད། ངེད་ཚང་ནངས་སྔ་ཆུ་ཚོད་9་འགོ་བརྩིགས་གི་ནུ་མའི་སྔ་མོ་འདུག་གི་ལེ་རེད། དེ་རེད་དེ་རེད། ད་དགོང་མོ་ཆུ་ཚོད་10་པ་ཧར་ཐག་གི་ཆུ་ཚོད་12་དང་གཉིས་པ་རེད་འགྱོ་དེ་ཡོད། དེ་མོ་ད་དུས་ཚོད་གཏན་འཁེལ་ཟེར་དགོས་ན། དགོང་ཇ་མེད་ད་ད་ཐད་གཏོང་ཡེད་རྒྱུ་ཡི་དགོས་ནི་རེད། རེད་རེད་རེད། ད་ཅིག་མ་ཡིན་ན་ཡང་ཉིན་གྲངས་ལྷུང་འགྱོ་རྒྱུ་མ་ར། ད་དེ་མོ་འདྲ་ཟིག་ཡོད། རེད་རེད་རེད་རེད། ད་དུས་རྒྱུན་འདྲ་བྱས་ན་ཁྱོད་ཚང་གི་ཐད་གཏོང་བཟོ་ནས་གླུ་ལེན་དུས་ཕལ་ཆེར་བསྐྱར་ལེན་བཟོ་རྒྱུ་མང་རྒྱུ་རེད། རེད། གཙོ་བོ་བསྐྱར་ལེན་རྐྱང་རྐྱང་ཟེར་དགོས་ནི་རེད་མོ། རེད་རེད་རེད། ད་དེ་གི་ད་ད་ལོ་ཡིན་ན་ང་གི་རང་གི་བརྩམས་ཆོས་གཉིས་ཡོད་ནི་རེད། རེད། དང་པོ་སུ་ཟེར་དགོས་རྒྱུ་ཟླ་བོ་གི་དྲན་གདུང་དེ་རེད། ལགས་སེ་ལགས་སེ་ལགས་སེ། ད་དུས་རྒྱུན་ནང་ཡིན་ན་ལེན་དུས་དེ་སྐད་ལ་ཡང་ད་སྦྱོང་བརྡར་ཡག་མོ་ཐོབ་རྒྱུ་རེད་པ། སྦྱོང་བརྡར་ཡོང་གི་ད་ད་སྐད་སྦྱོར་གི་དཀའ་མོ་ཡོད་རྒྱུ་ཡོད་གི། ལགས་སེ་ལགས་སེ་ལགས་སེ། ད་ཁ་སང་རྣམ་རྒྱལ་ཆོས་མཚོ་གི་གླུ་གཞས་ཆོས་མཚོ་ཀྱང་ཚོགས་ཟིག་རེད་གོ། རེད་རེད། ད་དེ་ནང་ལ་རོལ་མོ་གི་ལྟ་སྐུལ་བ་ཟེར་ན་གཙོ་བོ་འགན་བཞེས་མི་ཁྱོད་ཚོ་དགེ་རྒན་རེད། རེད། དེ་ནང་གི་དེ་འཛམ་གླིང་ཡང་རྩེའི་སྨོན་འདུན་ཟེར་རྒྱུ་དེ་འོང་ཁྱོད་གི་གླུ་ངོ་མ་སྙན་མོ་ཅིག་བྲིས་རོགས་གོ། རེད་རེད་རེད། ད་དེ་ནང་གི་འཛམ་གླིང་ཡང་རྩེའི་སྨོན་འདུན་དེ་འདྲ་ཡིན་ན་ད་རེས་བླ་མ་རྣམ་རྒྱལ་ཆོས་མཚོ་མོ་གི་གླུ་གཞས་ཆོས་མཚོ་གི་བརྗོད་དོན་ལ་ཡོང་རེད། ལགས་སེ། དེ་ནི་དགེ་རྒན་རྡོ་གྲགས་དགེ་གཉིས་ཀ་གི་ད་རེས་ཐེངས་དང་པོ་གི་བརྩམས་ཆོས་རེད། ཚིག་རྩོམ་མཁན་དགེ་རྒན་རྡོ་གྲགས་རེད། ལགས་སེ་ལགས་སེ་ལགས་སེ། རེད། སྤྱིར་བཏང་ཡིན་ན་ང་དགེ་རྒན་རྡོ་གྲགས་གི་ཡིག་ཚིག་རྩོམ་རྒྱུ་དེ་ཚོ་ཤོང་ནས་ཧ་ལས་པ་དགའ་བོ་ཡོད། ལགས་སེ། དེ་དགེ་གཉིས་མཉམ་འབྲེལ་བྱེད་རྒྱུ་ད་རེས་དེ་ཐེངས་དང་པོ་རེད། འཛམ་གླིང་ཡང་རྩེ་གི་སྨོན་འདུན་ཟེར་བའི་གླུ་དབྱངས་འདི་འདྲ་བྱས་ན་ཚིག་ཡིན་ནའང་འདྲ། གདངས་ཡིན་ནའང་འདྲ། ད་ལེན་མི་ཡིན་ནའང་འདྲ། ངོ་མ་ཅན་གི་དཔེ་མ་སྲིད་པ་ཡག་པོ་ཅིག་རེད་གི་བསམ་འདུག་ཨ་ནི་དེ་རིང་ང་ཚོའི་གོ་སྐབས་འདི་དང་བསྟུན་ནས་ང་ཚོའི་བརྙན་འཕྲིན་འདི་གི་གྲོགས་པོ་ཚོ་ལ་འཛམ་གླིང་ཡང་རྩེ་ཡི་སྨོན་འདུན་ཟེར་བའི་གླུ་དབྱངས་འདི་འབུལ་ཡོང་ལེ་ཡིན་གི། སྐྱ་རེངས་དཀར་པོ་ཤར་ནས་ཤར་དུས། ང་འཛམ་གླིང་གི་ཡང་རྩེར་འགྲེང་ནས། འགྲོ་བ་རིགས་དྲུག་ལ་ཞོགས་གསར་ཞིག་གི་འཚམས་འདྲི་དང་པོ་བྱེད། ཉི་མ་སེར་པོ་ཤར་ནས་ཤར་དུས། ང་འཛམ་གླིང་གི་ཡང་རྩེར་འགྲེང་ནས། སེམས་ཅན་ཐམས་ཅད་ལ་ཉི་གསར་ཞིག་གི་སྨོན་འདུན་དང་པོ་འབུལ། འཛམ་གླིང་གི་ཡང་རྩེ་ན་འཆི་བའི་ཡུལ་མེད་ནོ། ང་ཡི་སེམས་ཀྱི་མ་ཕམ་ཡུམ་མཚོ། འཛམ་གླིང་གི་ཡང་རྩེ་ནས་འཐེན་པའི་སྲིད་ ཅན་ཡོད་པ། ང་ཡི་ཕ་ས་འཛམ་གླིང་ཡང་རྩེ་ན་ཡོད་པའི། འཛམ་གླིང་ཡོངས་ལ་འཚེ་མེད་བདེ་སྐྱིད་ཡོང་བའི་སྨོན་འདུན་སྨོན་འདུན་གཏོང་དགོས་ཞུ། ཟླ་བ་དཀར་པོ་མཁའ་ནས་ཤར་དུས། ང་འཛམ་གླིང་གི་ཡང་རྩེར་བསྒྲེངས་ནས། སེམས་ཅན་ཐམས་ཅད་ལ་ཟླ་འོད་འདྲ་བའི་སྨོན་འདུན་དང་པོ་འབུལ། འཛམ་གླིང་གི་རྩེ་མོ་ན་བཞག་པའི་ཤར་གྱི་ཕོ་བྲང་། ང་ཡི་ལ་ཁ་གངས་དཀར་ཏི་སེ། འཛམ་གླིང་གི་ཡང་རྩེ་ནས་འབོད་པའི་དུང་གི་མཆོད་རྟེན། སྲིད་པའི་གངས་རྒན་རྨ་རྒྱལ་སྤོམ་ར། རྨ་རྒྱལ་སྤོམ་ར་ཡེ། འཛམ་གླིང་གི་ཡང་རྩེ་ན་བཞུགས་པའི་སེམས་ཀྱི་དུང་ཞེན། ང་ཡི་ཕ་ས་གངས་ཅན་བོད་པ། ང་ཡི་ཕ་ས་འཛམ་གླིང་ཡང་རྩེ་ན་ཡོད་པའི། འགྲོ་བ་ཡོངས་ལ་ཞི་མཐུན་བདེ་སྐྱིད་ཡོང་བའི་སྨོན་འདུན་སྨོན་འདུན་དང་པོ་ཞུ། ཞི་མཐུན་བདེ་སྐྱིད་ཡོང་བའི་སྨོན་འདུན་སྨོན་འདུན་དང་པོ་ཞུ། ལགས་སེ་རེད། ད་ལྟ་དེ་ནས་ཁམས་སྐྱིད་མཚོ་གི་ད་ཁྱོད་རང་ལ་བརྩམས་ཆོས་གཉིས་ཡོད་རེད་ཟེར། ཨ་ནི་གཅིག་དེ་འདྲ་བྱས་ན་ང་ཚོས་ཟླ་དགུའི་སྒོ་གི་དྲན་གདུང་ཟེར་གྱི་དེ་རེད། ཨ་ནི་གཉིས་པ་དེ་ག་འདི་ཡིན་དེ་ག་གཉིས་པ་འདྲ་ཡིན་ན་ད་ལོ་གི་མིང་སྣང་ངུ་ཨེ་སྟག་ཟེར། དེ་གི་ཚིག་རྩོམ་པ་པོ་ཡིན་ན་ཡང་ཕ་ཡུལ་རྫ་ཆུ་ཁ་ནས་ཡིག་གཟུགས་རྩོམ་པ་པོ་བསོད་ནམས་ཡེ་ཤེས་ཟེར་ནི་རེད་ཡང་། ལགས་སེ། ཁ་གི་སྨྱུག་མིང་ཡིན་ན་ཞྭ་ལག་བརྩོན་འགྲུས་ཟེར། དེ་གི་དབྱངས་རྩོམ་པ་པོ་ཡིན་ན་བསྟན་པའི་རྒྱལ་མཚན་རེད། ལགས་སེ་ལགས་སེ། ད་ཁོང་གི་དབྱངས་ཡག་པ་རྩོམ་ནི་རེད། བསྟན་པའི་རྒྱལ་མཚན་ཟེར་གྱི་དེ་ན་ནིང་རྒྱལ་མོ་ཚ་བ་རོང་ཟེར་ལེན་དུས་མ། ཨོ་དེ་རེད། དབྱངས་ཤུ་ཚོགས་དང་མཉམ། དབྱངས་ཤུ་ཚོགས་དང་ཁོང་ ལགས་སེ་ལགས་སེ། ང་ཚོ་ཕ་ཡུལ་ས་གི་ཅིག་དམངས་ཁྲོད་རིག་གནས་ཀྱི་ཐད་ཀྱི་ན་ཡང་གེ་སར་གླིང་སྒྲུང་ཆེན་པོ་དེ་ཧ་ཅང་དར་སྤེལ་ཆེ་ནི་རེད། ལགས་སེ། དེ་ཡིན་ན་ད་མྱི་མང་བོ་ཟིག་གི་སེམས་ནང་སྣང་ངུ་ཨེ་སྟག་གླིང་གི་གཅེས་ཕྲུག་གླིང་གི་ཅིག་ཆི་ཟེར་ནི་རེད་གོ། གཡང་ནོར་ཟེར་གོ་ནི་ད་དེ་མོ་ཟིག་བརྩི་གོ་ནི་རེད། ལགས་སེ། ད་ངའི་སེམས་ནང་ཁོང་གཅེས་ཕྲུག་ཡིན་པས་མ་ཚད་ད་རུང་ཅིག་དཔའ་བོ་ཟིག་ཡིན་བསམ་གི་ཡོད། ལགས་སེ་ལགས་སེ་ལགས་སེ། ད་དེ་མོ་ཟིག་རེད། ཁྱོད་རང་ཅིག་དགའ་ཤོས་གི་མི་སྣ་ཅིག་རེད། གླིང་གེ་སར་རྒྱལ་པོའི་སྒྲུང་ནང་ནས། རེད། ལགས་སེ་ལགས་སེ། ཨ་ནི་སྐབས་དེ་དུས་ད་གླུ་ཚིག་དེ་ལ་རང་ལ་ཚོར་སྣང་ཡོད་ཚར་དུས། གླུ་དབྱངས་དེ་ལེན་ཡོང་དུས་ཡང་ཁོ་རང་བརྩེ་བ་མ་འདྲ་བ་ཅིག་དེ་རེད། དེ་རེད། ད་ཚིག་དེ་ད་ནི་དབྱངས་དེ་གཉིས་ཀ་ཅིག་ཧ་ལས་པ་ང་ཅིག་འཕྲོད་གི་བསམ་གྱི་འདྲ་ཟིག་ཅིག་ལེན་ཡོང་དུས་ཚོར་བ་འདྲ་ཁ་ཁ་འདྲ་ཟིག་རེད། ལགས་སེ་ལགས་སེ་ལགས་སེ། ཅི་འདྲ་ཟིག་ལེན་ལེ་རེད་གོ། ཐུང་ཐུང་ཅིག་ལེན་ན་བསྟན་འཛིན་ངེད་གཉིས་ཅིག་ཉན་ནི་ར་དེ། རེད། རེད་རེད་རེད། སྐྱིད་པོ་གླིང་ཡུལ་ཐོན་ན་ཕ་ཁུ་ཉི་ཟླ་རང་བྱོན། ང་35འི་ལང་ཚོ་ཕུལ་ནས་གཙུག་གི་ནོར་བུ། སྐྱིད་པོ་གླིང་ཡུལ་ཐོན་ན་ཕ་ཁུ་ཉི་ཟླ་རང་བྱོན། ང་35འི་ལང་ཚོ་ཕུལ་ནས་གཙུག་གི་ནོར་བུ། རང་ཡུལ་གྱི་དོན་མེད་ ལགས་སེ་རེད། ད་དེ་ནས་2024་ལོ་ལ་ཁྱོད་གཉིས་ཀྱིས་ད་མཉམ་འབྲེལ་བཟོ་ནས་གླུ་དབྱངས་བརྩམས་རྒྱུ་རེད། རེད་རེད། དགེ་རྒན་ལྟ་དགོས་པ་རེད། དགེ་རྒན་ལྟ་དགོས་འདི་རེད། ད་2024་ལོར་ངེད་གཉིས་ཀ་གི་སྤང་ལྗང་ཁུ་ཟེར་གི་ཟེར་དེ་འདྲ། སྤང་ལྗང་ཁུ། དེ་འདྲ་གི་གླུ་དབྱངས་གསར་པ་ཞིག་མཉམ་འབྲེལ་བཟོ་ཅིག་ད་བཀོད་སྒྲིག་ཡོད། ལགས་སེ་ལགས་སེ་ལགས་སེ། དེ་འདྲ་འདྲ་ཐོན་ས་རེད། ད་ལྟའི་སུས་བསམ་བློ་གཏོང་ན་ཅིག་ཡག་པོ་ཅིག་ཡོང་ས་རེད་བསམ་སོང་། དེ་འདྲ་གི་ཚོར་བ་འགའ། ལགས་སེ་ལགས་སེ་ལགས་སེ། ད་ག་ཚོད་འགོར་རྒྱུ་རེད་ཟླ་བ། གླུ་ཅིག་མ་དྲ་གོ་གི་ན། ད་ཟླ་བ་ལྔ་བ་དྲུག་པ་ཚ་ཡ་མེད་དེ་འདྲ་ཐོན་འགྱོ་རྒྱུ་རེད་བསམ། ལགས་སེ་ལགས་སེ་ལགས་སེ། ད་ཕལ་ཆེར་ངོ་མ་ཟླ་བ་དྲུག་པ་བདུན་པ་ནང་ཐོན་གི་རེད་མི་སྲིད། དཔེར་ན་བདུན་པ་བརྒྱད་པ་ནང་འདྲ་ཅིག་ང་ཚོའི་བོད་ཀྱི་ས་ཆ་སོ་སོ་ལ་བྱ་འགུལ་མང་པོ་ཡོད་ལེ་རེད། སྐབས་དེ་དུས་འདྲ་ཅིག་ནི་དེ་ཁབ་ཅིག་ཚོ་ཡང་གདན་འདྲེན་བྱེད་མི་མང་པོ་ཡོད་རྒྱུ་རེད། རེད། སྤང་ལྗང་ཁུ་དེ། ཨོ་ཡ། དེ་ནི་སྤང་ལྗང་ཁུ་དེ་རྒྱ་ལ་ཁ་ནས་ཅིག་འགྲོ་ན་ཧ་མི་གོ། ལགས་སེ། ད་དེ་རིང་འདྲ་ཅིག་ནི་ང་ཚོའི་དུས་ཚོད་ཀྱི་དབང་གིས་ཕལ་ཆེར་ལེ་ཚན་འདི་ནས་མཇུག་རྫོགས་རན་དུས། ཨ་ནི་ཁབ་ཅིག་ཚོ་འདྲ་ཅིག་ནི་ད་ལྟ་གཞི་ནས་ང་ཚོས་གླུ་དབྱངས་ལེན་རྒྱུ་གི་ད་སྒྱུ་རྩལ་གྱི་ལམ་ཁ་ལ་ཞུགས་པའི་ན་གཞོན་གྱི་གླུ་མ་ཅིག་རེད། ཨ་ནི་ངོ་མ་མ་འོངས་པ་ལ་ཁྱོད་རང་གི་ད་སྒར་ཤུགས་ཀྱི་འདིའི་ཐོག་ནས་རྐང་པ་མདུན་ནས་མདུན་དུ་སྤོ་ཐུབ་པའི་བཀྲ་ཤིས་སྨོན་ལམ་དང་། ཨ་ནི་མ་འོངས་པ་ངོ་མ་ཇེ་ཡག་ཇེ་དགའ་ཡོང་བའི་བཀྲ་ཤིས་སྨོན་འདུན་ཡོད། བཀའ་དྲིན་ཆེ། ཨ་ནི་རྗེས་མ་གླུ་ཡང་གསར་པ་ཕུད་ཚར་དུས་ང་ཚོའི་བཀའ་ཁྲི་ཕོ་ཉ་ནང་ཡོང་རྒྱུ་དགའ་བསུ་ཡོད་གོ། ཡ་ལགས་སོ་ལགས་སོ། དེ་ནས་ང་ཚོའི་དགེ་རྒན་བསྟན་འཛིན་འདྲ་ཅིག་ནི་ངོ་མ་ད་ད་ལྟ་ཡིན་ན་ཡང་ཚོགས་མི་གི་དགའ་བསུ་ཐོབ་པའི་གི་གླུ་གང་མང་ཅིག་བརྩམས་ཡོད་ལེ་རེད། ཨ་ནི་ད་མ་འོངས་པའི་ལོ་ཟླ་ནང་ལ་ཡང་སྤུས་ཀ་ཡོད་མ། ཨ་ནི་ང་ཚོའི་ཉན་མཁན་གྲོགས་པོ་ཚོའི་གི་དགའ་བསུ་ཐོབ་རྒྱུ་གི་བརྩམས་ཆོས་གང་མང་ཞིག་ཐོན་ཐུབ་པའི་བཀྲ་ཤིས་སྨོན་འདུན་ཡོད། ཡ་ཡ་ཡ། ལགས་སེ། གྲོགས་པོ་རྣམ་པ། ད་དེ་རིང་གི་ལེ་ཚན་འདི་ནས་མཚམས་བཞག་ལེ་ཡིན། ང་ཚོ་ལེ་ཚན་རྗེས་མའི་ནང་མཇལ་ཡོང་། ད་ཚང་མ་ཚེ་རིང་། ཚང་མ་ཚེ་རིང་། ཡོ།